ལས་ད་ང་ཚོ་དེ་ད་དེ་མར་ཐོན་འགྲོ་བ། ད་དེ་རེད། ལོ་གསར་ཚར་ནས་ཕྱིན་ད་གཏོང་ཚེ་རེད་ལ་ཤོ་བ། ཨོ་ད་དེ་མར་དེ་རེད། Hello, good evening. ཡ་གྲོགས་པོ་གྲོགས་མོ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། Welcome back my channel, Tibetan Riders. ཨ་ནི་བདེ་བོ་ཤག་རེད་ཚང་མ། ད་ད་རེས་བག་དེ་གནམ་གཤིས་དེ་ཡབ་སར་དང་བའི་གོང་བརྗོད་སོང་། ཁ་སང་ཉི་མ་གཉིས་གསུམ་བཏང་སོང་ལེམ་ད། ད་ད་རེས་དེ་ནི་མར་མཚོ་བར་དུ་འགྲོ་ཡིན་ད། ད་མཚོ་དེ་ག་འདྲས་འདུག་ཅིག་ལྟ་ཚོད་ཞིག་བཏང་མ་རེད་པས། མཚོ་བདེ་པོ་འདུག་ག་འདྲས་འདུག་ཅིག་བཏང་ད་ངས། ཨོ་ཁེ། ཨ་འདུག་སྟེང་རེ་བྱེད་གོ། ལགས་སོ། ཡ་ད་ང་ཚོ་དེ་པད་མ་ལ་ཟམ་པ། པད་མ་ལ་ཟམ་པ་ལས་སོ་ཝའི། གནམ་སྤོ་ར་ཁྲ་ཐིང་རུ་དོ། ཡ་རང་དེ། ད་གནམ་མི་ད་དེ་སྤོ་ར་དེ། གནམ་སྤོ་ར་ངུ་དེ་ཤོ་ཝའི། དཀོན་མཆོག་གསུམ་ལག་འདྲ་ཡས་ཇོ། ཨོ་ད་དེ་ད་དེ་ནི་མར་འགྲོ་དགོས་ད། ད་དེ་ང་ཚོ་དེ། པད་མ་ལ་ཟམ་པ། ཟམ་པ་ལ་དེ་སྐད་གྲགས་ཡོད་ད་དཀོན་མཆོག་གསུམ། དེ་ཟུར་དེ་ལ་ང་ཚོ་སྤོ་ར་དེ་རུ་བ་གྲོང་གསེབ། ཨོ་ཁེ། པ་སིབ་སིབ་རྒྱག་འདུག་ཝའི། ཨོ་དེ་གནམ་གཤིས་ཕོར་ཐེབས་དེ་ཤོ་ཝའི་ཚང་མ། གནམ་གཤིས་ཕོར་ཏག་ཏག་རེད་དེ། ད་དེ་ནས་ཕོར་གང་མོ་རེ་ཤོ་ཝའི། དཀོན་མཆོག་གསུམ་ཚང་མ། ད་གོ་ད་ནི་རོ་ཁང་པ་རྒྱག་ཉིན་ལེམ་ཏོག་འདུག་ཝའི། གོ་ག་ས་རེ་ཤོ་ཆོག་ཨ་མ། ད་ཉེ་པོ། ད་ཉེ་པོ། ཡ་ཡ་ད་དེ། མགྱོགས་ལས་ལྟ་བ་ད་ད་རེད། དེ་མགྱོགས་སྣ་རེད་པ། དུས་དུས་མེད་ང་། ཡ་ཡ། ཡ་ཡ་དེར་མ་ཆེ་རྒྱབ་ཤ་ཁོ་རེད། ད་འོ་ཚོ་དེ། ད་དུང་ས་དེ་པག་ཆ་རྒྱབ་ཆུ། ཏག་ཆུ་བ། ཨོ་ཁེ། ཡ་ཡ། ཆར་པ་དེ་ཏིས་ཕན་དུ་ལོག་བའི། འོ་ནི་ཆོས་སུ། དེ་ད་དེ། ད་ད་ལྟ་ཞུ་ནས་རེ་ཤོག་བའི། འོ་ནི་ཆོས་སུ་ད་ད་ད། དེ་ད་ལྟ་ཚ་ས་མ་རེད་བའི། དེ་ད་ད། ད་ད་རེས་དུ་སྐོར་རྒྱག་ཡིན་ད། ད་ང་བྱས་རོགས་པ་ཉིན་དུ་ཞིག་སྐྱོང་དགོས་ར། མོ་ཝའི། ཁོ་དེ་རྐང་ཁ་ཤས་ཤིག་ལྷག་དུ་ཞིག་གི་དེ། དེ་ཆུང་ཆུང་དེ་རེད། དེ་ཆུང་ཆུང་དེ་རེད་རྐང་ཁ་ཤས་ཤིག་ལྷག་དུ་ཞིག་དེ། ཨ་ཡེ་དེ། ཉི་མ་མཐོང་མ་སོང་གི་དེ། ད་ད་རེས་འདུག་ཅེས་གོ་གོ་ཅིག་སྐོར་སྐྱབས། ངས་བསམ་ཨོ་ཚ་རྒྱུ་ཐོན་ས་གོ། མཐོང་ང་མི་འདུག་གི། ད་ལྟ་རང་ཅག་རོགས་རུས་ཏོག་ཡེ་སོ་གི། ད་དེ་སྐོར་ས་རུ་བ། ལོ་གཅིག་ལྷག་སྐོར་ས་རུ་ད་དོ། ཨོ་ད་ལྟ་ཚ་ས་མ་རེད། ཨོ། དེ་ལ་ཡ་མི་འདུག་ཡང་བ་ཇེ་ཊི་ལ་ལྟ་དགོས་འདུག་པས། ཨོ་དེ་རེད་བ། གཞུང་གི་བ་ཇེ་ཊི་ག་ཚོད་སྤྲད་ཡིན་ན། ཨོ་དེ་ནི། གཞུང་གི་བ་ཇེ་ཊི་ནང་ལ་ཁ་ཤས་ཀ་རོ་གཉིས་སྤྲད་ལབ་འདུག་ངས། ཨོ་དེ་ནས་ཤེས་ཀྱི་འདུག་རྡོ་ཀ་རོ། ཨ་མ་ཡིན་རེད། པེ་ཤག་དོན་དག་ལ་གསར་དུ་རེ་ཡོད་རེད་བ། འཇུ་སུ། ཡ་དེ། ད་ད་ད་ཞེ་ནས་རེ་ཤ་བས། འཇུ་སུ། ཨོ་དེ་ཏེག་ཏེ་དེ་ཡག་པོ་བཟོས་འདུག་ལ་ཡེ། དེ་དཔེ་ཡག་པོ་བཟོས་ཤིག་དེ། ཨོ་དེ་འདྲ་སྐོར་ད་སྐོར་རྒྱག་ས། ད་ད་རེས་ང་ཚོ་འདུག་བཟོས་ད་སྐོར་རྒྱག་ད་འདུག་ཨ། ག་དེ་ག་ལ། ཨོ་དེ་ག་ལ་ད་སྟེང་གི་རེད་བ། སི་མེན་སྟེང་གི་སྟེང་། དེ་འདྲའི་གོ་བ་བཞག་གི་རེད་བ། ད་འདུག་ཕྱིན་ད་རེས་འདུག་ཕྱིན་སྐོར་རྒྱག་གང་ཟག་ད་ལ་ལ་ཕྱིན་ད་རེས། ད་རེས་ཡང་གནམ་གཤིས་ཨོ་སྟེ་སོ། ཡོ་སེ་སྐོར་ཅིག་རྒྱག་རོགས་ད་དེ་རེད། ཡ་ཡ། ད་ལྟ་དེ་ལྷག་དེ་བྱེད་པ། དེ། ནག་པོ་འདུག་བཟང་པོ་འདུག་དེ་ནས་ཚུར། ལམ་ཁ་འོ་ནས་ཞང་ཁ་ཆེ་ཚོད་འདུག་ད། དེ་དཔེ་ཡག་པོ་འདུག་ད་འདི་ག་ང་ཚོ་དེ་བཏིང་གི་རེད་ད་ཞལ་ལག་སི་མེན་གི། དེ་བཏིང་དེ་འོ་དེ་མ་བཏིང་ན་གོང་འོང་མ་རེད། ད་ཕ་གི་ལ་ཟམ་པ་འགྲོ་ཆུང་ཆུང་ཞིག་བརྒྱབ་འདུག་ཕ་གི། ཏེག་ཏེག་ཞིག་ཡང་དེ། ལས་རེད་ཤག་དེ། ཏེག་ཏེག་ཡག་པོ་བཟོས་ཤག་ད་ཁོང་ཚོས། དེ་ཟམ་པ་རོ། ཟམ་པ་སྟར་གོག་ཞིག་བཟོས་ཤག་པ། ད་ལྟ། སྟོན་པའི་སྐུ་ཅིག་བཞེངས་ཀྱི་རེད་ལབ་སོང་། སྟོན་པའི་སྐུ་དེ་ག་པར་བཞེངས་ཀྱི་རེད་ལབ་སོང་ཨ། ཇོ་རོ། བཞེངས་ཀྱི་རེད་ལབ་སོང་། འདི་ལ། ག་རེ་སྐུ་ཅིག་སྟོན་པའི་སྐུ་དེ། འོ་དེར་འདུག་ཨ། འོ་དེ་བཞེངས་དགོས་རྒྱུ་རེད་སྟོན་པའི་སྐུ། དེ་ཟུར་གདུང་བཞེངས་ཀྱི་ལབ་སོང་། དཀྱིལ་མ་ལུང་མ་ལབ་འདུག་ཨ་རྒྱ་གར་གྱི། འོ་དེ་ད་ལག་ཆ་ཆ་ཚང་ཡོད་མ་རེད་པ། འོ་དེ་རེད་འོ་ནེར་ད། ད་ཇ་པན་དེ་ཚོ་ཡོད་ན་ཉན་པ་ཡོད་ད་གི། འོ་འཇོ་སུན་ལ་ཁྱེད་མ་རེད་པ་མི་དེ་ཚོ། ཊེག་ནོ་ལོ་ཇི། དཀྱིལ་མ་ཁོ་རང་བླངས་ལ་ན་བླངས་ཀྱི་རེད། རེད་བླངས་ཀྱི་རེད་ཨ། ཇ་པན་གོ་ལ་ཁྱེད་རེད་པ། ད་ཇོ་ད་དེ་ནས་ཕར་ཕོ་ར་ལྷག་དེ་ཤོག་གླིང་ག་ལ། ད་དེ་ང་ཚོ་ཨེ་རི་ཡ་རེད་ད་ང་ཚོ་སྦེལ་ཀོབ་པས། ད་ཡིན་ཡ་དེ་ང་ཚོ་གི་ཀེམ་དང་པོ་ས་ཆ་རེད་དེ་ཕོ་ར། ད་དེ་ཀེམ་གཉིས་པ་གི་ཨེ་རི་ཡ་ཁྱེད་དེ་རེད་བ། དེ་གི་ལ་གོ་ད་ཀེམ་གཉིས་པའི་མཚོ། ཡ་ཡ་དེ་ཨེ་རི་ཡ་དེ་ཕོ་ར། རེད་ཀེམ་དང་པོ་ས་ཆ་རེད་ཚང་མ། ཨེ་རེད་ད་དེ་པུ་ར། ཨེ་རི་ཡ་དེ་ཀེམ་གཉིས་པ་སྔོ་ཆུ་ཁེལ་དེ་ཡོད་རེད་བ། དེ་གི་ཀེམ་གཉིས་པའི་གི་མཚོ་ལབ་ཀྱི་འདུག་ཨ་ཡ། ཨོ་དེ་གི། དེ་པུ་ར་ཡ་ཀེམ་དང་པོ་ས་ཆ་རེད་བ། ཀེམ་གཉིས་མཚོ་ཕ་གི་རྒྱབ་ལོགས་ལ་ཡོད་རེད་ཕ་གི། ཕ་རྒྱབ་ལོགས་ལ་ཁོང་ཚོ་གི་ཀེམ་རྒྱབ་ལོགས་ལ་ཡོད་རེད། ཨ་མ་གི་དེ་ད་ཡོད་ཤང་ཀ་ཆེན་པོ་འདུག་གི། ལང་ཀ། ཨ་བ་རེད་དེ་སྤུས་དག་འདུག་ད་གི། ཡ་ཡེ་གོ་ར་ཁོང་ཚོས་སུ། པ་ཀེམ་དོག་གོ་དོ་སེར་པོ་ག་འདྲ་འདུག་གནམ་གཤིས། པ་འདྲ་གོ་ར། གཅིག་ད་རྒྱག་གོ་ར་ཕ་གི་ཟུར་ལ་ཁང་པ་ཅིག་གཅིག་རྒྱག་ཡིན་གྱི་ར་ཞག་ཆེན་པོ་འདུག་ཡང་ད་ང་ཚོ་དེ་ཀོར་ནར་དེ་སླེབས་སོང་། ད་འོ་ནས་ཁྲག་ཁྲག་ཤ་ཤོ་ཡི། ཨོ་ད་དེ་ལག་ཚོང་མ་རེད། ཉ་ལ་ཁ་ལག་གཅིག་དང་། ནོ། ཡི་གེ་གཅིག་དང་དེ་གཅིག་བཟོ་གི་ཡོད་གི་ད། ཨོ་དེ་འདྲས་ཟིན་གྱི་རེད་ཕལ་ཆེར། མི་འདུག་སྐོར་རྒྱང་ལིག་རེད་བ། པན་ད་ཐོང་ང་ཇོ་ད་རྗེས་མ་ཕི་ནི་ཤིང་དེ་གཅིག་ཆགས་ཀྱི་རེད་ཨ་ནི་ཨིང་པེར། ཡ་ཡོད་གོ་ར། ད་དེ་སྐོར་ས་རེད་བ། དེ་ད། ཨོ་ད་ངས་འཛམ་འདི་བར་དུ་འཐེན་ཡིན་ད་ངས། ཡོད་ཚད་ཕུ་ར་འཐེན་བྱས་བ་ཡི་ད་འཛོམས། ཡེ་ཡེ། ལེ་རེ་ཤ་ད་དེ་ལྷག་དེ་ཤ་ད་ད། ཡ་ད་དེ་ཀོར་ནར་དེ་ལས། ད་ལང་ཀ་ད་པན་ད་སོས་ཤོག་པ་ཞང་ཀ་ཆེན་པོ་འདུག་པས་འོ་འདུག་ད་དེ། ཡ་ཡ། འདི་ཡག་པོ་བཟོས་ཤོག་པ། ད་རེས་གནམ་གཤིས་ཡག་པོ་བསྡད་སོང་། དེ་གའི་དཀོན་མཆོག་གསུམ་ཞིང་ལོག་འདྲ་ཡ་ཇོ་གནམ་གཤིས་དེ་བད་དུ་བ་ར། ད་རེས་རྒྱ་གར་མང་པོ་ཞིག་སླེབས་ཏེ་ཞིག་དེར་ཊུ་རི་སི་ཊ། དེ་རེད་དེ་ང་ཚོའི་གི་ལེག་ཊི་བེ་ཊན་ལེག་ཨོ་ཁེ། ཝའོ་ཡ་ད་ག་བ་ཡི་དེ་ག་རེ་ཊི་བེ་ཊན་ལེག་རེད་པི་ད་གོ་ར་རེད་ཤག་ཨོ་ཁེ་རེད་ཤག་བའི། བྱས་པ་རང་། ཡ་ད་ལང་ཀ་དཔེ་ཡག་པོ་བཟོས་ཤག་བའི། ད་ལོ་གཅིག་ལྷག་འགོར་ས་རེད་བའི། ཡ་ད་ད་རེས་སྙིང་སྟོབས་ཆུང་ཆུང་ཅིག་བཟོས་ཤག་ད་ད་རེས་མེ་ག་བེ་ལུང་གི་སྐྲ་ཅིག་གཏུབ་ཡིན་པ། ད་ཡུན་རིང་པོ་འགྲོ་སོང་། ཨོ། ཡ་ནེག་སི་ཊི་བི་ལོག་མཇལ་ཡོང་ཨ་ནི། གྲོགས་པོ་ཚོ་ཨ་ནི་པུ་ར་ལྕགས་པོ་ཆེ་ཚང་མ། ལགས་སོ་ཨ་ནི་བཀྲ་ཤིས་བདེ་ལེགས་ད་ཚང་མ། ཇེ་ཧིན་ཇེ་བྷ་རཏ། ཇེ་ཊི་བེ་ཊན། ཇེ་ཇ་གཏ། ཇེ་ཀར་ན་ཊ་ཀ། ཨོ་ཁེ། ལགས་སོ། ཡ་ནེག་སི་ཊི་བི་ལོག་མཇལ་ཡོང་། ཨོ་ཁེ་ཨ་ནི་བཀྲ་ཤིས་བདེ་ལེགས།